ལས་རིམ་གསན་གཟིགས་གནང་མཁན་ཚང་མ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2143ཟླ་བ་4པའི་ཚེས་29དང་ཕྱི་ལོ་2016ཟླ་བ་6པའི་ཚེས་4ལས་རིམ་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་ཚོར་ཉིན་གྲངས་གསུམ་རིང་ཆོས་འབྲེལ་ལེགས་གྲུབ་ཟིན་པའི་སྐོར་དང་། ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་ལྟར་རང་ལོ་35ཧྲིལ་པོར་མ་ཟིན་པར་བརྟེན། བཀའ་བློན་གྱི་ལས་ཁུར་ནས་ཕྱིར་འཐེན་གནང་བ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། རྡ་ས་ནང་ཆོས་གོ་སྒྲིག་ཚོགས་ཆུང་དང་རྡ་སྟེང་བོད་ཕྲུག་ཁྱིམ་སྡེ་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་རྣམས་ལ་ཕྱི་ཟླ་6པའི་ཚེས་1ནས་3བར་ཉིན་གྲངས་གསུམ་རིང་རྒྱལ་བ་འབྲོམ་སྟོན་པས་མཛད་པའི་རང་རྒྱུད་ལ་སྐུལ་མ་འདེབས་པའི་དད་པའི་ལྗོན་ཤིང་གི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སློབ་ཕྲུག་གཙོས་པའི་དད་ལྡན་ཆོས་ཞུ་བ་ཚོར་སངས་རྒྱས་ཀྱི་ལྟ་གྲུབ་མི་འདྲ་བ་ཡོད་པ་དེ་དག་ལ་ངེས་པར་སློབ་སྦྱོང་བྱེད་དགོས་པ་དང་། དེས་བསམ་བློའི་དཔྱད་པ་བྱེད་པའི་རྩལ་རྒྱས་རྒྱུར་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པ་བཀའ་གནང་བ་དང་ཆབས་ཅིག་ཐོས་བསམ་སློབ་སྦྱོང་བྱས་པ་དེ་དག་རང་ཉིད་ཀྱི་སེམས་རྒྱུད་འདུལ་བའི་ཉམས་ལེན་དུ་སྐྱེལ་རྒྱུ་གལ་ཆེན་པོ་ཡིན་པ་བཀའ་གནང་ཡོད་པ་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མིའི་རང་བཞིན་ལྷན་སྐྱེས་ནི་བྱམས་བརྩེ་ལྡན་པའི་བཟང་པོ་ཞིག་ཡིན་སྟབས། ལྷན་སྐྱེས་སུ་གྱུར་པའི་ཆ་རྐྱེན་དེ་ཉམས་ལེན་གྱི་ཐོག་ནས་གོང་མཐོར་གཏོང་དགོས་པ་ལས། སྨོན་ལམ་བརྒྱབ་པ་ཙམ་གྱིས་སེམས་ཀྱི་ཞི་བདེ་འབྱུང་ཐབས་མེད་པ་བཀའ་གནང་ཡོད་པ་རེད། ཕྱི་ཚེས་3ཉིན་དད་ལྡན་ཆོས་ཞུ་བ་8000ལྷག་ལ་སེམས་བསྐྱེད་ཀྱི་སྡོམ་པ་འབོག་ཆོག་དང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་སྩལ་ཞིང་། ཆོས་ཞུ་བའི་ཁོངས་སུ་ཡུལ་གྲུ་བདུན་ཙམ་ནས་བཅར་བའི་ཁྱོན་བསྡོམས་སློབ་ཕྲུག་3800ཙམ་ཡོད་འདུག་དེ་རིང་གསུང་ཆོས་ཉིན་མཐའ་མའི་གནས་ཚུལ་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་གཙོ་བོར་གྱུར་བའི་དད་ལྡན་ཆོས་ཞུ་བ་ཚོར་སེམས་བསྐྱེད་ཀྱི་ཆོས་འབྲེལ་དང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་ཆེ་གནང་མཛད་སོང་། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་དང་བོད་ཕྲུག་ཁྱིམ་སྡེ་གཉིས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། ལོ་ལྟར་བོད་རིགས་ན་གཞོན་གཙོ་བོར་གྱུར་བའི་དད་ལྡན་ཆོས་ཞུ་བ་ཚོར་ནང་ཆོས་ངོ་སྤྲོད་ཀྱི་ཆོས་འབྲེལ་བཀའ་དྲིན་བསྐྱངས་གནང་མཛད་ཀྱི་ཡོད་པ་བཞིན། འདི་ལོའི་ཆོས་འབྲེལ་འདི་ཡང་འདི་ཚེས་1ནས་3བར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འབྲོམ་ཆོས་ཀྱི་རྒྱལ་པོས་མཛད་པའི་རང་རྒྱུད་ལ་སྐུལ་མ་འདེབས་པ་དད་པའི་ལྗོན་ཤིང་ཐོག་ཆོས་འབྲེལ་སྩལ་ཡོད་ཅིང་། འདི་ཚེས་3ཉིན་ཆོས་འབྲེལ་གྱི་ཉིན་མཐའ་མའི་ཉིན་རྡ་ས་ཁུལ་དུ་ཡོད་པའི་སློབ་ཕྲུག་དང་རྒྱ་གར་ས་ཁུལ་འདྲ་མིན་ནས་བོད་རིགས་མཐོ་སློབ་སློབ་མ། གཞན་ཡང་ཕྱི་ནང་གི་དད་ལྡན་ཆོས་ཞུ་བ་ཁྲི་ཚོ་བརྒལ་བར་སེམས་བསྐྱེད་དང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་ཆེ་གནང་མཛད་སོང་། ཐོག་མར་སེམས་བསྐྱེད་དང་འབྲེལ་བའི་ཆོས་འབྲེལ་སྩལ་གནང་མཛད་སྐབས་བཀའ་སྩལ་དོན་ལ། རང་གཅེས་པར་འཛིན་པའི་བློ་རང་བཞིན་ཡོང་བསྡད་པ་དེའི་ཐོག་སློབ་སྦྱོང་བྱས་ནས་རྒྱུ་མཚན་བསམ་བློ་བཏང་བའི་སྒོ་ནས་ཇི་ཙམ་གྱིས་གཞན་བདེ་ཆེད་དུ་བསམ་བློ་བཏང་བ་ཡིན་ན་དེ་ཙམ་གྱིས་རང་ལ་ཕན་པ་དང་གཞན་ལ་ཡང་ཕན་པ་གཉིས་ཀ་ཡོང་གི་རེད། དེ་སོང་སོ་སོ་གཅིག་པུ་མ་ཡིན་པར་བསམ་བློ་རྒྱ་ཆེ་ས་ནས་གཏོང་དགོས་སྐོར་བཀའ་གནང་སོང་། དེ་ནས་ཕར་ཕྱིན་ནས་འཛམ་བུ་གླིང་འདིའི་སྒང་གི་སྲོག་ཆགས་མཆིས་སོ་ཅོག་ཚང་མ་ལོག་ལ་ཕན་སེམས་བསྐྱེད། དེ་ནས་ཕར་ཕྱིན་ནས་འཛམ་གླིང་བྱེ་བ་ཕྲག་བརྒྱ་པའི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་སུ་ཡོད་རེད་བོ། དེ་ཡོད་པའི་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་དཔེ་ཁྱོན་ནས་གྲངས་དང་མཐའ་མི་མངོན་པ་ཅིག་ཡོད་བསྡད་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ང་དང་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་དུས་ད་ཚང་མ་ལོག་ལ་བདེ་བ་བྱུང་ན་བསམ་པའི་བློ་འདུག་སེ་རྒྱ་སྐྱེད་ཡོང་དུས་ཙང་ནས་ཨ་ནི་སེམས་བསྐྱེད་ཟེར་ཡ་དེ་ཆགས་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་ཆེ་གནང་མཛད་སྐབས་ཤེས་རབ་འདི་སློབ་ཕྲུག་ཚོར་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་། དེ་ཡང་གཙོ་བོ་སོ་སོ་རང་ཉིད་ཀྱིས་སྦྱོང་བརྡར་གྱི་སྒོ་ནས་ཤེས་རབ་འཕེལ་བ་བྱེད་དགོས་ཀྱི་རེད་ཅེས་བཀའ་སྩལ་གནང་སོང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབང་བསྐུར་ཡ་དེ་ལས་ནང་ཆོས་ངོ་སྤྲོད་དེ་གལ་ཆེ་བར་བརྩི་གི་ཡོད། བོད་མི་ཚོར་ཡོད་པའི་རྩ་ཆེའི་ཆོས་དང་རིག་གཞུང་འདི་འཛམ་གླིང་སྤྱི་ལ་ཕན་ཐོགས་ཡོད་པ་དེ་གཞོན་སྐྱེས་ཚོས་མུ་མཐུད་བདག་ཉར་བྱེད་དགོས་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་སོང་། ཉི་མ་གསུམ་གྱི་རིང་ལ་ཡ་ད་ང་ཚོ་སྐད་ཆ་བཤད་བྱས་ཅིག་ད་ནང་ཆོས་ངོ་སྤྲོད་གཙོ་བོ་བྱས་ཨ་ནི་ཅིག་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་གནས་སྟངས་ང་རང་ཚོ་བོད་མིའི་ངོས་ནས་ག་ཚོད་ཅིག་བྱེད་ཐུབ་ཡག་འདུག་ག་ང་རང་ཚོ་ལ་ཅིག་དངོས་གནས་ཅིག་ཆོས་དང་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ་འདི་རྩ་ཆེན་པོ་ཡིན་པ། བོད་མི་རིགས་ཀྱི་ཁྱད་ཆོས་ཡིན་པ། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རྣམ་པ་འདི་འདིས་མཚོན་ཐུབ་ཡག་ཅིག་གི་ས་དེ་འདྲ་ཡིན་དུས་འདི་ག་ཚོད་ནས་ངས་ངོ་སྤྲོད་བྱ་དེ་རེད། ད་ཁྱེད་རང་ཚོ་ང་ཚོ་མི་རྒན་ཚོའི་རེ་བ་རྒྱག་ས་རེད། ས་ད་ཁྱེད་རང་ཚོས་ཨ་ནི་རིག་པ་བསྒྲིམས་བྱས་ཧུར་ཐག་བྱེད་ཤོག་ཨ། ཤེས་སོང་ཨ། ཤེས་སོང་ཨ། ང་ཚོས་རེ་བ་བརྒྱབ་པ་ནང་བཞིན་ཅིག་གི་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་ཚང་མས་འབད་བརྩོན་བྱེད་དགོས་རེད། ད་ག་ཡིན། བཀྲ་ཤིས་བདེ་ལེགས། བོད་ཕྲུག་ཁྱིམ་སྡེ་དང་རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་བ་བཏབ་པ་བཞིན་བོད་རིགས་གཞོན་སྐྱེས་ཚོར་དམིགས་ཏེ་ལོ་ལྟར་ནང་ཆོས་ངོ་སྤྲོད་བཀའ་དྲིན་ཆེ་གནང་མཛད་དེ་ལོ་ངོ་10འཁོར་བ་དང་སྟབས་བསྟུན་གོ་སྒྲིག་ཚོགས་ཆུང་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་དང་བརྟན་བཞུགས་མཚོན་ཆེད་དུ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་གཅིག་དང་ཚེ་དཔག་མེད་ཀྱི་སྐུ། ཚེ་མདོ་ཚེ་གཟུངས་དཔེ་གཟུགས་གྲངས་113དང་སྐུ་ཡི་རྟེན་དུ་ཤེས་རབ་ཀྱི་ལྷ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་གསུང་8000པ་ཐུགས་རྟེན་མཆོད་རྟེན་བཅས་ཕུལ་གནང་སོང་། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ནས། བསང་ཆུ་ཨ་མཆོག་ཡུལ་ཚོའི་བླ་རིའི་ཁུལ་གཏེར་ཁ་སྔོག་འདོན་མཚམས་འཇོག་དང་ཁོར་ཡུག་སྲུང་སྐྱོབ་དགོས་རྒྱུར་ས་གནས་བོད་མི་ཚོས་སྤྱི་ཟླ་5་པའི་ཚེས་31་ནས་ངོ་རྒོལ་གྱི་ལས་འགུལ་བསྟུད་མར་སྤེལ་བཞིན་ཡོད་ཅིང་། ཐོག་མར་ཨ་མཆོག་ཡུལ་ཚོའི་བོད་མི་ཚོས་གཏེར་ཁ་སྔོག་ཡུལ་གྱི་ས་གནས་ཉེ་འགྲམ་དུ། གོང་རིམ་གྱི་ཁྲིམས་དང་མཐུན་པའི་ཐོག་ནས་བོད་ལ་སྲུང་སྐྱོབ་བྱ་དགོས་པ་དང་། ཁོར་ཡུག་ལ་སྲུང་སྐྱོབ་བྱ་དགོས་པ། བླ་རི་ལ་སྲུང་སྐྱོབ་བྱ་དགོས་པ། མི་མང་འཆམ་མཐུན་དང་བདེ་འཇགས་བྱ་དགོས། ལྷ་རྒྱལ་ལོ་ལྷ་རྒྱལ་ལོ་ཅེས་སྐད་འབོད་གནང་སྟེ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། བློ་མཐུན་ཞི་ཅིན་ཕིང་གི་ཁྲིམས་ཀྱི་ཐོག་གཏན་འཁེལ་ར་རྒྱ་ལས་འདི་ལྟར་གི་ཡུལ་གི་འཚོ་བ་རྒྱ་གི་གཏེར་ཁ་ར་ཁོར་ཡུག་སྲུང་སྐྱོབ་འདི་སྲུང་སྐྱོབ་རྒྱ་ཡིན། ལྷ་རྒྱལ་ལོ། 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 དེ་ནས་ཕྱི་ཚེས་2་ཉིན་ཡུལ་ཚོའི་ས་གནས་སྲིད་གཞུང་གི་ལས་ཁུངས་མདུན་ངོ་རྒོལ་གྱི་ལས་འགུལ་སྤེལ་འགོ་བཙུགས་ཤིང་། ཕྱི་ཚེས་3་ཉིན་སྔ་དྲོ་ངོ་རྒོལ་སྣེ་ཁྲིད་པ་གཙོས་བོད་མི་དྲུག་ཙམ་རྒྱ་མིའི་ཉེན་རྟོག་པས་རྡུང་རྡེག་ཚབས་ཆེ་བཏང་སྟེ་སྨན་ཁང་དུ་ཁྲིད་དགོས་པའི་གནས་ཚུལ་བྱུང་འདུག་པར་མ་ཟད། ཕྱི་ཚེས་3་ཉིན་ཨ་མཆོག་ཡུལ་ཚོའི་ཟ་ཁང་དང་ཚོང་ཁང་ཡོངས་རྫོགས་སྒོ་བརྒྱབ་སྟེ་དྲག་ཆས་ཉེན་རྟོག་པ་ཁྱོན་ཆེ་འགྲེམས་འཇོག་བྱས་ཡོད་འདུག་ཨ་མཆོག་བླ་རི་འདི་ནི་དུས་རབས་མང་པོའི་རིང་བོད་མི་ཚོས་ཕྱག་མཆོད་ཞུ་ཡུལ་གྱི་གནས་རི་ཞིག་ཡིན་པ་དང་། བོད་མི་ཚོས་རྒྱ་ནག་གིས་འདས་པའི་ལོ་ངོ་10་ལྷག་ཙམ་རིང་གཏེར་ཁ་སྔོག་འདོན་ཤུགས་ཆེ་བྱེད་བཞིན་པས་ཁོར་ཡུག་ལ་ཉམས་ཆག་ཚད་མེད་འགྲོ་གི་ཡོད་སྟབས། ངོ་རྒོལ་ཞུ་འབོད་ཀྱི་ལས་འགུལ་འདི་ནི་རྒྱ་ནག་གི་ཁྲིམས་ལུགས་དང་ཁོར་ཡུག་སྲུང་སྐྱོབ་ཀྱི་བྱ་གཞག་སྐོར་གསལ་བ་མཐུན་པ་ཞིག་ཡིན་པ་ལས། ཁྲིམས་གཞི་གང་དང་ཡང་མི་འགལ་བའི་ལས་དོན་ཞིག་ཡིན་པ་བརྗོད་བཞིན་ཡོད་འདུག་ཡང་གསར་དུ་བདམས་ཐོན་བྱུང་བའི་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དེ་མཇུག་སྒྲིལ་བྱུང་ཡོད་པ་དང་། ཚོགས་དུས་དང་པོ་དེའི་སྐབས་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་དབུ་ཁྲིད་པའི་བཀའ་ཤག་གི་བཀའ་བློན་རྣམ་པ་འོས་འདེམས་ཞུས་ཤིང་། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྤྱི་མོས་ཐོག་ནས་གཏན་ལ་འབེབས་པ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞིར་བསྐྱར་བཅོས་ཀྱི་མཆན་འབུལ་ཆེད། དམིགས་བསལ་ཚོགས་ཆུང་ཞིག་དགོས་རྒྱུ་སོགས་ཐག་གཅོད་བྱུང་ཡོད་པ་རེད། གྲོས་ཚོགས་ནས་སྲིད་སྐྱོང་གིས་བཏོན་གནང་བའི་བཀའ་བློན་བདུན་པོ་ཡོངས་རྫོགས་མི་མང་མང་མོས་ཀྱི་ཐོག་ནས་གཏན་འབེབས་ཞུས་ཡོད་ཀྱང་། ཕྱི་དྲིལ་བཀའ་བློན་དུ་བསྐོ་གཞག་བྱུང་བ་སྤྱི་ཟུར་ཤར་གླིང་ཟླ་སྒྲོན་ལགས་རང་ལོ་35་ཧྲིལ་པོར་ལོངས་རྒྱུར་ཟླ་བ་3་ལྷག་ད་དུང་ཡོད་སྟབས། བཅའ་ཁྲིམས་དོན་ཚན་21་པའི་ནང་བཀའ་བློན་གྱི་འོས་ཆོས་སུ་རང་ལོ་35་ཧྲིལ་པོར་ལོངས་དགོས་ངེས་ཀྱི་ཆ་རྐྱེན་གསལ་བ་དེ་མ་ཚང་བའི་རྒྱུ་མཚན་གྱི་ཐོག་ནས། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་གྲོས་ཚོགས་ཐོག་ཤར་གླིང་ཟླ་སྒྲོན་ལགས་བཀའ་བློན་ནས་ཕྱིར་འཐེན་གནང་རྒྱུའི་གསལ་བཤད་གནང་ཡོད་པ་རེད། ཤར་གླིང་ཟླ་སྒྲོན་ལགས་ཀྱིས་བཅའ་ཁྲིམས་ཐོག་ནས་སྲིད་སྐྱོང་གིས་ཐག་གཅོད་གནང་བ་དེར་མོས་མཐུན་དང་གུས་བརྩི་ཡོད་པ་གསུངས་འདུག་ཁོ་འོས་ཆོས་མ་ཚང་བ་མི་གཅིག་བཀའ་བློན་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། ལས་སྣེ་ག་རེ་ཡིན་ནའི་འཁྱེར་ན་ཁྲིམས་འགལ་ཆགས་ཀྱི་ཡོད་རེད། སོང་ཙང་ང་རང་ད་སྲིད་སྐྱོང་མཆོག་གི་ཐུགས་ཐག་ག་རེ་ཆོད་པ་དེ་ལ་ཅིག་ཁས་ལེན་ཙམ་བྱས་པ་མ་ཟད་གུས་བརྩི་ཡང་དེ་ལ་ཞུ་གི་ཡོད། རྩ་བའི་བཅའ་ཁྲིམས་དོན་ཚན་21་གཞིར་བཟུང་གི་དོན་ཚན་དགུ་ཚང་དགོས་རེད་བ། ད་ད་ལྟ་ང་ལ་དཀའ་ངལ་འཕྲད་དེ་དེ་བཅའ་ཁྲིམས་དོན་ཚན་21་གི་དོན་ཚན་ནང་གསེས་གཉིས་པ་དེ་རེད། ལོ་ངོ་35་ཧྲིལ་པོ་འཁོར་བ་ལབ་ཡ་ཅིག་འདུག་བ། ད་ལབ་དུས་ད་ཧྲིལ་པོ་འཁོར་བ་ལབ་ཡ་དེ་གོ་བ་ལེན་སྟངས་ཐོག་ལ་ཏན་ཏན་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། མ་གཏོགས་སྤྱིར་ལོ་ན་35་ལོན་བསྡད་པ་ཞིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་81་ལ་སྐྱེས་མཁན་ཅིག་2016་ལ། དེ་ཡིན་ན་ཟླ་བ་3་དང་ཉི་མ་20་གི་ཆ་ནས་ལོ་35་མ་ཟིན་པ་ཅིག་ཁོ་འགྲོ་སྟངས་ཆ་ནས་ཆགས་བསྡད་དུས། དེ་ང་རང་སོ་སོའི་ངོས་ནས་ཅིག་འཐུས་ཤོར་ཅིག་ལ་ངོས་འཛིན་གྱི་ཡོད་མ་གཏོགས། ཤེས་བཞིན་དུ་སྣང་མེད་བཏང་བ་ཅིག་རྩ་བ་ཉིད་ནས་མེད། ཁོ་ཅིག་རྨོངས་པའི་དབང་གིས་ལབ་དགོས་རེད། ད་རྒྱུ་མཚན་ག་རེ་ལ་སྤྲད་ཀྱི་ཡོད་པ་ཡིན་ནའི་ཏན་ཏན་སོ་སོའི་ངོས་ནས་ཅིག་ལྷག་བཞག་པའི་གནས་ཚུལ་ཅིག་ཏན་ཏན་རེད། ཤར་གླིང་ཟླ་སྒྲོན་ལགས་ནི་སྐབས་16་པའི་དབུས་གཙང་སྤྱི་འཐུས་ཀྱི་འོས་ཐོབ་མང་ཤོས་དེ་ཡིན་པ་དང་། འོན་ཀྱང་ཁོང་ལ་སྲིད་སྐྱོང་གི་བཀའ་བློན་དུ་བསྐོ་གཞག་གནང་རྒྱུར་ཁས་ལེན་གནང་བའི་རྗེས། ཁྲིམས་མཐུན་ལྟར་སྤྱི་འཐུས་ནས་དགོངས་ཞུ་གནང་ཡོད་པ་རེད། ཁོང་དགོངས་པ་ཞུས་རྗེས་འགྲོ་ལུགས་ལྟར་དབུས་གཙང་སྤྱི་འཐུས་ཀྱི་སྒུག་ཐོ་ཨང་དང་པོར་ཡོད་པ་བསྟན་འཛིན་འཇམ་དབྱངས་ལགས་ད་ཆ་དབུས་གཙང་སྤྱི་འཐུས་སུ་དམ་འབུལ་བསྐོ་གཞག་ཟིན་འདུག་བཞུགས་སྒར་རྡ་རམ་ས་ལར་སྐབས་16་པའི་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་མཇུག་སྒྲིལ་བྱུང་བའི་སྐོར་གྱི་གནས་ཚུལ་བསྟན་འཛིན་དབང་རྒྱལ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཉིན་གྲངས་གསུམ་ཡི་རིང་གི་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དེ་དེ་རིང་ཕྱི་ཚེས་3་ཉིན་ཡོངས་སུ་མཇུག་བསྒྲིལ་ཡོད་པ་རེད། ཉིན་གྲངས་གསུམ་རིང་གི་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དེ་ཟླ་འདི་གི་ཕྱི་ཚེས་1་ནས་འགོ་བཙུགས་ཏེ་ད་རེས་ཕྱི་ཚེས་3་ཉིན་ཡོངས་སུ་མཇུག་བསྒྲིལ་ཡོད་ལུགས་དང་། ཚོགས་འདུ་ཉིན་མཐའ་མ་ཐོག་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ལ་བསྐྱར་བཅོས་བྱེད་དགོས་འཆར་འབུལ་གྱི་ཚོགས་ཆུང་བཙུགས་རྒྱུའི་གྲོས་ཆོད་ཅིག་སྤྱི་མོས་ཐོག་གཏན་འབེབས་བྱུང་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་གསུམ་པའི་ཐོག་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ཀྱི་འཆར་ཟིན་དང་ཚོགས་ཆུང་གི་གྲོས་དོན་དང་རྒྱབ་གཉེར་སྙན་ཐོ་བཅས་གསར་འབུལ་ཐུབ་པ་དགོས་པའི་སྤྱི་མོས་སམ་མང་མོས་གྲོས་ཆོད་དུ་གསལ་ལྟར་སྤྱི་མོས་ཆགས་སོང་། དེའང་ཉེ་ཆར་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སྲིད་གཞུང་དང་སྤྱི་འཐུས་འོས་བསྡུ་དང་འབྲེལ་བོད་མིའི་ཡ་རབས་བཟང་སྤྱོད་དང་ཆིག་སྒྲིལ་སོགས་ཀྱི་ཐད་ྋགོང་ས་ྋརྒྱལ་བ་རིན་པོ་ཆེ་མཆོག་དབུས་པའི་གཞི་རིམ་མང་ཚོགས་ཁྲོད་ཐུགས་བློ་མི་བདེ་བའི་གནས་སྟངས་ཅིག་ཆགས་ཡོད་ལུགས་ལྟར། ཐེངས་འདིའི་གྲོས་ཚོགས་ནས་ད་ཡོད་འོས་བསྡུའི་སྒྲིག་གཞི་དུས་བསྟུན་བསྐྱར་བཅོས་དགོས་ངེས་ཅིག་ལ་གཟིགས་ནས་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཅིག་གྲོས་ཚོགས་སུ་བཏོན་པར་བཀའ་བསྡུར་རིམ་པ་གནང་ཡོད་ལུགས་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཡང་གྲོས་ཚོགས་སུ་དེའི་སྐོར་གསལ་བཤད་གནང་དོན། དངོས་གཞི་བླུགས་བྱས། ཨ་ནི་མི་རྩེ་ཕུད་10་དེ་ལ་འགྱུར་བ་ཞེ་དྲག་20%་ལ་འགྱུར་བ་འགྲོ་གི་མེད་པ་ཡིན་ན། ཐེངས་གཉིས་འོས་ཤོག་བླུགས་བྱས། མདོ་བཟུང་ཐལ་བ། དུས་ཚོད་ཐོལ་པ། འཁོན་འཛིན། སྤྱི་ཚོགས་འཁྲུག་ཆ་དོད་པོ་བཟོས་པ་ཡིན་ན། མི་གཅིག་གཉིས་དོན་དག་ལ་ཨ་ནི་སྔོན་འགྲོ་དང་དངོས་གཞི་བླུགས་བསྡད་པ་ཡིན་ན། ཕན་ཐོགས་ག་ཡིན་འདུག་བས། སྤྱི་ཚོགས་ཐོག་ནས་དོ་ཕོག་ཆེན་པོ་ག་ཚོད་འགྲོ་གི་འདུག་སྤྱི་ཚོགས་གཅིག་སྒྲིལ་ལ་ག་ཚོད་གནོད་ཀྱི་འདུག་དེ་བཞིན་ཁོང་ནས་དབུས་འོས་བསྡུ་ལྷན་ཁང་དང་བཀའ་ཤག་གི་སྤྱི་མོས་ཐོག་འཛམ་གླིང་སྤྱི་ཡི་འགྲོ་ལུགས་ལྟར་བོད་མིའི་སྲིད་སྤྱིའི་འོས་བསྡུ་ཆེན་པོ་དེ་བཞིན་སྔོན་འགྲོ་མེད་ལས་དངོས་གཞི་ཐེངས་གཅིག་ཐོག་འགྲོ་རྒྱུ་དང་། དེའང་སྔོན་འགྲོ་དང་དངོས་གཞི་བར་གྱི་དུས་ཚོད་རིང་པོ་ནང་མི་མང་ཁྲོད་དཀྲོག་གཏམ་དང་འཁྲུག་རྐྱེན་ཡོང་གཞིའི་ཕྱག་ལས་དང་འགྲོ་སོང་ཆེ་ལས། དེ་མིན་སྔོན་འགྲོ་དང་དངོས་གཞི་བར་འོས་མི་འདེམས་ཐོན་བྱུང་བའི་ཐད་ཁྱད་པར་ཆེན་པོ་ཡོང་གཞི་མེད་ལུགས་སོགས་ཀྱི་དགོངས་ཚུལ་གསུངས་ལས་མ་ཚད། མ་འོངས་པར་ཆོལ་ཁ་སོགས་ཚོགས་པ་ཁག་ནས་འོས་མི་བཏོན་རྒྱུ་མེད་ལུགས་བཟོ་ན་དགེ་མཚན་ཆེན་པོ་ཡོད་སྐོར་ཡང་གསུངས་སོང་། དེ་སོང་ཙང་ཚོགས་པ་གཅིག་གི་རྒྱབ་སྐྱོར་མེད་པའི་ཐོག་ནས། བླང་ཡ་མེད་པའི་ཐོག་ནས་མང་གཙོ་འགྲོ་སྟངས་འགྲོ་བ་ཡིན་ན། ཆབ་སྲིད་ཀྱི་ཚོགས་པ་མེད་པའི་མང་གཙོ་ཐུན་མོང་མ་ཡིན་པའི་མང་གཙོ་ལམ་ལུགས་ཆགས་ཀྱི་རེད། དེ་མིན་དེ་རིང་གྲོས་ཚོགས་ཉིན་མཐའ་མ་ཐོག་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཟུར་དྭགས་པོ་སྐལ་བཟང་གཡུ་སྒྲོན་ལགས་མང་མོས་ཀྱི་འདེམས་ཐོན་བྱུང་ལུགས་དང་། མཐར་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཚོགས་གཙོའི་མཇུག་བསྡོམས་གསུང་བཤད་ནང་། ཐེངས་འདིའི་གྲོས་ཚོགས་ལས་རིམ་ཁག་ཡག་མོ་བྱུང་སྐོར་གསུངས་དོན། གང་ལྟར་ང་ཚོ་གྲོས་ཚོགས་ཀྱི་ལས་རིམ་འདི་ཉི་མ་གསུམ་མ་གཏོགས་མ་རེད་དེ། གང་ལྟར་ལས་དོན་རླབས་ཆེ་བ་མང་པོ་ཅིག་ཞུ་ཐུབ་ཡོད་རེད། ཐེངས་འདི་བཀུར་འོས་སྤྱི་འཐུས་རྣམ་པ་ལ་ཡང་ཚོགས་གཙོ་གཉིས་ཀྱི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ལ། ང་རང་ཚོ་སྤྱི་ཚོགས་ནང་ལོགས་ཡིན་ན་ཡང་ད་དགའ་བ་སྒོམ་དགོས་ཡ་གི་གནས་སྟངས་གང་ལ་གང་འཚམ་ཆགས་རེད། དེ་བཞིན་ཡང་ཚོགས་གཙོ་མཆོག་ནས་བོད་མི་ཡོངས་མཐུན་ལམ་གྱི་གཞི་ཆ་ཚང་གྲུབ་ཡོད་དུས་མཐུན་ལམ་དགོས་རྒྱུ་དེ་དཔེ་མེད་གལ་ཆེ་ཡིན་སྐོར་གསུངས་དོན། དེ་ནང་བཞིན་དེ་རིང་ང་ཚོ་གྲོས་ཚོགས་ནང་ལོགས་ལ་ད་མཐུན་ལམ་སྐོར་ལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་རེད་ཟེར་ནས་དེ་འདྲའི་ཤུགས་ཆེན་པོ་གསུངས། དེ་ཡིན་དུས་ད་ལྟ་གང་ཟག་སྒེར་ལྟ་བུ་མཚོན་པ་ཡིན་ན་ཡིན་དེ་ཡིན། ང་ཚོ་སྐྱབས་མགོན་རིན་པོ་ཆེ་གི་བཀའ་ཕེབས་པ་གཞིར་བཟུང་གིས་ང་ཚོ་ཆོལ་ཁ་གསུམ་ཤིང་ལ་མཉམ་གཤིབ་དང་རྡོ་ལ་མཉམ་འདུས་ཟེར་ཡ་དེ་དེ་ག་རང་རེད། གཞན་ཡང་ཐེངས་འདིའི་གྲོས་ཚོགས་ཚོགས་དུས་དང་པོ་དེའི་ནང་གཞུང་འབྲེལ་གྲོས་ཆོད་ཁག་དང་བཀའ་ཤག་སྐབས་15་པའི་བཀའ་བློན་རྣམས་འོས་འདེམས་སོགས་ཀྱི་ལས་རིམ་གལ་ཆེ་ཁག་བྱུང་ཡོད་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་དང་པ་པ་བསྟན་འཛིན་དོན་གཉིས་ཀྱིས་གྲོས་ཚོགས་ཚོགས་ཁང་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མགྱོགས་མྱུར་གློད་གྲོལ་ཡོང་རྒྱུའི་དྲིལ་བསྒྲགས་ཆེད་སྦག་སྦག་སྐོར་སྐྱོད་ཀྱི་ལས་གཞི་སྤེལ་འགོ་ཚུགས་འདུག་འདིའི་སྐོར་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བོད་རིགས་ན་གཞོན་ཚེ་ལོ་རྒྱལ་ལགས་ཀྱིས། ཁོ་རང་གི་མཐོ་སློབ་ཁང་གི་གུང་གསེང་དང་སྟབས་བསྟུན་གནང་བྱས། རྒྱ་ནག་གཞུང་གིས་ཆུང་སྲིད་རིན་པོ་ཆེ་མཆོག་གློད་གྲོལ་ཡོང་ཡའི་ཆེད་དུ། གདན་ས་བཀྲ་ཤིས་ལྷུན་པོའི་དགོན་པ་ནས་དབུ་འཛུགས་གནང་བྱས། རྒྱ་གར་རྒྱལ་ས་ལྡི་ལིའི་བར་དུ་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཞིག་ད་རིང་དབུ་འཛུགས་གནང་སོང་། བཀྲ་ཤིས་ལྷུན་པོ་ནས་འགོ་ཚུགས་ནས་མའི་སོར་བརྒྱུད་ནས་ད་ལྟ་ན། དེ་ནས་ནག་པོ་ལ་ཨ་ག་ར་འདི་བརྒྱུད་ནས་ད་ཡར་ལྡི་ལི་འགྲོ་དགོས་རེད། ད་ལྡི་ལི་འགྲོ་དུས་ལམ་ཁ་ཕྱི་མ་འདི་ལ་གྲོང་ཁྱེར་ཁག་མ་འདྲ་མང་པོ་ཞིག་སླེབས་དགོས་རེད། ཚང་མ་གི་ནང་ལོགས་ནས་ད་ལྟ་ཌི་སི་རྫོང་དཔོན་ལ་ཡ་ད་འདུག་སེ་ཡ་སྙན་ཞུ་ཕུལ། ད་ལོ་དམིགས་བསལ་གི་ད་རྒྱ་ནག་གི་བཙོན་ཁང་ནང་ལ་བསྡད་ནས་ལོ་21་དེ་འཁོར་འགྲོ་གི་རེད། སྤྱི་ཟླ་5་པ་གི་ཚེས་17་ལ། ད་17་གི་འདིའི་སྒང་ལ་ཅིག་ཡུལ་གྲུ་གང་ས་ལ་འདུག་སེ་ལས་འགུལ་འདྲ་སྤེལ་ཡོང་གི་འདུག་ད་སྤེལ་དུས་ད་ད་ལོ་དམིགས་བསལ་གི་ཡང་ཅིག་པཎ་ཆེན་རིན་པོ་ཆེའི་སྒང་ལ་ཡང་ཤུགས་ཟིག་བརྗེས་ན་བསམ་ནས་ད། བཀྲ་ཤིས་ལྷུན་པོའི་དགོན་པའི་ཕྱག་མཛོད་ཁྲི་པ་དཀའ་ཆེན་དཀོན་མཆོག་བསྟན་འཛིན་ལགས་ཀྱིས་འདི་ལྟར་གསུངས་གནང་བྱུང་། སྐུ་གཟུགས་པཎ་ཆེན་སྐུ་ཕྲེང་རིམ་བྱོན་དང་ལྷག་པར་དུ། པཎ་ཆེན་སྐུ་ཕྲེང་10་པ་ཆེན་པོས་ཁོས་བོད་མི་རིགས་བསྟན་པ་ཆབ་སྲིད་དང་བཅས་པའི་ཆེད་དུ་ཨ་ནི་སྐུ་ལས་བསྐྱོན་པ་དང་དེ་ཚོའི་གི་ཨ་ནི་མཛད་རྣམ་དེ་ཨ་ནི་ཁྱོད་རང་གིས་ཧ་གོ་བའི་ཐོག་ནས་ལས་འགུལ་སྤེལ་བ་དེ་ལ་ཡང་ང་ཚོའི་ངོས་ནས་རྗེས་སུ་ཡི་རང་གི་བསྔགས་བརྗོད་ཞུ་ཡས་དང་། བཀྲ་ཤིས་ལྷུན་པོའི་དགོན་པའི་འདུ་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་འཇར་མན་དུ་བཅའ་བཞུགས་རྟའུ་བློ་བཟང་དཔལ་ལྡན་ལགས་ཀྱི་གཞས་ཚིག་དང་། རྟའུ་རི་ཁ་ལགས་ཀྱིས་བཏང་གནང་བའི་ཆོལ་ཁ་གསུམ་ཅེས་པའི་གླུ་གཞས་དེ་དགྱེས་གཟིགས་ཡོང་བ་ཞུ་རྒྱུ་དང་སྦྲགས། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས། ཧོ་ཁ་བའི་ལྗོངས་ལ་བརྩེ་བའི་སྤུན་གསུམ་ཡོད། སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་བོད་དུ་འགྲོ་མི་རྒྱུ་ཡིན། ཚོ་ཡི་ཨ་ཕ་དེ་དགེ་རྒན་ཁོང་ཡིན། བྱང་སེམས་དེ་དེ་ནས་བྱུང་། ཤ་ད་ཚེ་དོ་ནས་ནུབ་ལ་ཟླ་བ་གི་ས། ངའི་གདོང་དམར་ཅན་གྱི་ཡུལ། དྲོད་ཐེམ་པ་དར་སེ་ཞིང་། འུ་ཆོས་ཁ་གསུམ་གྱི་ས། འདི་ང་ཚོའི་ཕ་ཡུལ་ཡིན། ང་ཚོ་ནི་སྐྱིད་ན་དེ་སྐྱིད་མཉམ་ཡིན། སྡུག་ན་དེ་སྡུག་མཉམ་ཡིན། ང་ཚོ་ནི་འཚོ་ན་དེ་འཚོ་མཉམ་ཡིན། ཤི་ན་དེ་ཤི་མཉམ་ཡིན། ཁྱེད་བཞུགས་ས་ཁ་བའི་ལྗོངས། ང་གནས་སྡོད་མི་ཡུལ་ས། ཁྱེད་ང་གཉིས་བྱུང་ས་གཅིག་མ་འོངས་ཀྱི་རྨི་ལམ་གཅིག་ཁྱེད་ང་ལ་བློ་གཏད་བྱོས། ངས་ཁྱེད་རང་ལ་